འདས་པའི་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་དུས་རིང་འདི་ལ་ཨ་མི་རི་ཀའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་སྲིད་འཛིན་རིམ་པས་ར་ཤི་ཡ་དང་མཉམ་དུ་འབྲེལ་ལམ་དེ་བསྐྱར་བཅོས་གནང་རྒྱུའི་ཁས་ལེན་གནང་ཡོད་ཀྱང་། ཡུལ་གཉིས་ཀྱི་དབར་འབྲེལ་བའི་ནང་ལ་འཁོན་འཛིན་ཇེ་ཆེར་ཕྱིན་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཕ་ཝེལ་ཤེ་རི་ཁོབ་ཀྱིས་བརྗོད་དོན། The agenda is so, so, so complex. ཡུལ་གཉིས་ཀྱི་དབར་ལ་རྙོག་གཞི་ཆེ་བའི་གནད་དོན་ཧ་ཅང་མང་པོ་ཞིག་ཡོད་པའི་རྐྱེན་གྱིས་ད་རེས་གྲོས་མོལ་ཞིག་བྱེད་དགོས་ངེས་ཆགས་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་ར་ཤི་ཡའི་དབར་འབྲེལ་ལམ་དེ་བརྟན་ལྷིང་ཡོང་ཐབས་གནང་རྒྱུ་ཡིན་ཞེས་གསུངས་ཏེ། དེ་དོན་འཁྱོལ་ཡོང་རྒྱུར་འབད་བརྩོན་ཞིག་བསྐྱར་དུ་གནང་བཞིན་པ་རེད། འོན་ཀྱང་འདི་ལོའི་ཕྱི་ཟླ་3་པའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་བརྙན་འཕྲིན་ལས་རིམ་གྱི་ཐོག་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནི་མི་གསོད་ལག་དམར་བ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་པ་འདི་ལ་ར་ཤི་ཡའི་ནང་ལ་འུར་སྒྲོག་ཧ་ཅང་ཆེན་པོ་བྱུང་ཡོད་པ་དང་། དེའི་རྗེས་སུ་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ས་མཚམས་ཁུལ་དུ་ར་ཤི་ཡའི་དཔུང་དམག་སྟོང་ཕྲག་མང་པོ་ཞིག་འགྲེམས་འཛུགས་བྱས་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བསམ་ཚུལ་བྱས་ན། སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་པུ་ཏིན་དང་མཇལ་འཕྲད་ཞིག་མ་གནང་ཀ་མེད་ཆགས་ཡོད་པ་རེད། ར་ཤི་ཡའི་སྲིད་དོན་ཉམས་ཞིབ་པ་ཁི་རིལ་རོ་གོབ་ཀྱིས་གསུངས་དོན། С убийцей зачем тебе встречаться? Ты встречаешься с тем лидером, с которым ты не можешь не встречаться. རྒྱལ་སྤྱིའི་བདེ་འཇགས་ཀྱི་ཆེད་དུ་མཇལ་འཕྲད་ཞིག་མ་གནང་ཀ་མེད་ཆགས་ཡོད་རེད། ཁོང་གཉིས་ཀྱིས་གྲོས་མོལ་གང་འདྲ་ཞིག་གནང་མིན་ལ་མ་ལྟོས་པར་མཇལ་འཕྲད་དེ་གལ་ཆེན་པོ་ཆགས་ཀྱི་རེད། སྲིད་འཛིན་པུ་ཏིན་གྱིས་ད་རེས་ཀྱི་མཇལ་འཕྲད་འདི་ཡིས་ཡུལ་གཉིས་ཀྱི་དབར་ལ་རྒྱུན་ལྡན་གྱི་འབྲེལ་བ་ཞིག་ཡོང་བའི་རེ་འདུན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། Двусторонних отношений. Я исхожу ང་ཚོས་ཕྱོགས་ཕན་ཚུན་གྱི་འབྲེལ་བའི་སྐོར་ལ་གྲོས་མོལ་བྱ་རྒྱུ་ཡིན། ང་ཚོས་འབྲེལ་ལམ་གྱི་ནང་ལ་དཀའ་རྙོག་འདི་ཚོ་སེལ་དགོས་ཀྱི་རེད། ད་ལྟའི་སྐབས་འདི་ལ་འབྲེལ་ལམ་འདི་ཧ་ཅང་དམའ་བོ་ཆགས་ཡོད་རེད། низком уровне, мы это все хорошо знаем. ཨ་མི་རི་ཀ་དང་ར་ཤི་ཡའི་དབར་འབྲེལ་ལམ་གྱི་ནང་ལ་འཁོན་འཛིན་འདིའི་རྒྱབ་ཏུ། ར་ཤི་ཡ་ཡིས་ཨ་མི་རི་ཀའི་2016་གི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་བྱས་ཡོད་པའི་སྐྱོན་འཛུགས་སོགས་ཀྱི་མཇུག་འབྲས་ཀྱིས། ཡུལ་གཉིས་ཀྱིས་ཕན་ཚུན་གྱི་ཕྱི་འབྲེལ་མི་སྣ་ཕྱིར་འབུད་གཏོང་རེས་བྱས་ཡོད་པ་རེད། དེ་བཞིན་ཉེ་ཆར་ཨ་མི་རི་ཀའི་རྨང་གཞིའི་བཟོ་ཚོང་ལས་ཁང་ཁག་གི་དྲ་རྒྱའི་ནང་ལ་གཏོར་རྒོལ་གྱི་གནས་ཚུལ་འདི་དག་ར་ཤི་ཡའི་ས་ཐོག་ནས་བྱུང་ཡོད་པར་དོགས་གཞིའི་འོག་ཨ་མི་རི་ཀས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ར་ཤི་ཡ་ཡིས་ཨ་མི་རི་ཀའི་སྐྱོན་འཛུགས་འདི་དག་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ཨ་མི་རི་ཀ་རང་ཉིད་ཀྱིས་ཀྱང་ར་ཤི་ཡའི་ནང་ལ་ཐེ་གཏོགས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། རྒྱལ་ནང་དུ་མི་མང་གི་ངོ་རྒོལ་ལས་འགུལ་གྱི་ཐོག་ལ་དྲག་གནོན་དང་། ཁྱིམ་མཚེས་རྒྱལ་ཁབ་ཡུ་ཀེ་རེན་གྱི་ནང་ལ་ངོ་ལོག་ཟིང་ཆ་འདི་དག་ནུབ་ཕྱོགས་ཀྱིས་སྐུལ་སློང་བྱས་ཡོད་པའི་སྐྱོན་འཛུགས་བྱེད་རྒྱུར་བེད་སྤྱོད་བྱེད་ཀྱི་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཨའི་ཝན་ཁུ་རི་ལགས་ཀྱིས་གསུངས་དོན། Yes, that Putin ངའི་བསམ་ཚུལ་བྱས་ན། སྲིད་འཛིན་པུ་ཏིན་གྱིས་རྒྱལ་ནང་གི་དཀའ་རྙོག་སེལ་རྒྱུར་ཨ་མི་རི་ཀ་དེ་དགྲ་ཟླ་དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀ་མཐུན་གྲོགས་ཀྱི་ཚུལ་དུ་གོ་གི་ཡོད་རེད། ཨ་མི་རི་ཀ་དང་ར་ཤི་ཡ་ཡུལ་གཉིས་ཀྱིས་འདི་ལོ་རྒྱལ་སྤྱིའི་བདེ་སྲུང་དྲག་ཆས་གོ་མཚོན་ཚོད་འཛིན་གྱི་ཆིངས་ཡིག་གསར་པའི་དུས་ཡུན་རིང་དུ་བཏང་པ་སོགས་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཕན་ཚུན་གྱི་དབར་ལ་འགལ་ཟླ་འདི་དག་སེལ་ཐུབ་ཀྱི་ཡོད་པའི་རྣམ་པ་ཞིག་གསལ་སྟོན་གནང་ཡོད་པ་རེད། དེར་བརྟེན་ད་རེས་གློ་བུར་ཡ་མཚན་ཆེ་བའི་གནས་ཚུལ་རིགས་མ་བྱུང་ཚེ། སྲིད་དོན་ཉམས་ཞིབ་པ་མང་པོ་ཞིག་གིས། ཉེ་ཆར་ཡུལ་གཉིས་ཀྱིས་ཕྱིར་འབུད་བཏང་བའི་ཕྱི་འབྲེལ་མི་སྣ་དེ་དག་ཕྱིར་ལོག་བྱ་རྒྱུའི་གྲོས་མཐུན་ལྟ་བུ་ཞིག་ནི། དེ་རིང་གྲོང་ཁྱེར་ཇི་ནི་ཝའི་མཇལ་འཛོམས་འདིའི་རྗེས་སུ་ཡུལ་གཉིས་ཕན་ཚུན་གྱི་བར་ལ་གྲོས་མོལ་མུ་མཐུད་བྱ་རྒྱུའི་ཐབས་ལམ་ཞིག་དང་། འབྱུང་འགྱུར་དུས་སྐབས་བཟང་བའི་ཕྱོགས་སུ་མངོན་རྟགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད།